ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ལམ་ནས་ཡིན་པ་ཡིན་ན་ཡང་གསང་སྔགས་རྡོ་རྗེ་ཐེག་པའི་ལམ་ནས་ཡིན་པ་ཡིན་ན་ཡང་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་དང་མི་ཡང་ན་གཅིག་ལོ་གསུམ་ཕྱོགས་གསུམ་ཙམ་ལ་ཟུང་འཇུག་གི་གོ་འཕང་སྒྲུབ་ཡ་དང་ཡང་ན་མི་ལོ་12། ད་ནང་བཞིན་གྱི་ཅིག་ཨོ་དེ་འདྲའི་གི་ད་རྩ་ཆེན་པོ་བསམ་གྱིས་མི་ཁྱབ་པའི་ད་ཅིག་ཡོད་བསྡད་པ་དེ་ཚོ་ཁོ་ཉམས་ལེན་བྱས་པའི་བར་དུ་བྱང་ཆུབ་ཀྱི་སེམས་མེད་ན་ཨ་ནི་ཁོ་ཆོས་ཟབ་ཟབ་མང་པོ་ཅིག་ག་རེ་སྲིད་པའི་ཅིག་སྐད་གྲགས་ཆེན་པོ་རེད་པ་དང་འདི་འདྲའི་ག་འདྲ་ཡིན་པ་ཡིན་ན་ཡང་བྱང་ཆུབ་ཀྱི་སེམས་མེད་ན་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་མེད་པ་རེད་པ་ད། གསང་སྔགས་རྡོ་རྗེ་ཐེག་པ་དེ་ཡང་ཅིག་ང་རང་ཚོ་ཅིག་གསུང་གི་འདུག་བ། བླ་མ་མཆོག་ཅིག་ཐོས་འཚོ་བ་མར་གྱི་བཀའ་དྲིན་རེད། ཐོས་འཚོ་བ་མར་གྱི་བཀའ་དྲིན་ཟེར་ཡ་དེ་ཐོས་དེ་ཟེར་ཡ་དེ་ང་རང་ཚོ་བོད་ལ་བཟོས་ནས་ཞིམ་པོ་ཡོད་རེད་བ། ཐོས་ཞིམ་པོ་ཡོད་རེད་བ། མར་རྒྱབ་བྱས་རྩམ་པ་རྒྱབ་ཆུ་རེ་རྒྱབ་ཞིམ་པོ་ཞེ་དྲག་ཡོད་རེད་བ། དེ་དེ་ག་རེའི་བཀའ་དྲིན་རེད་ཟེར་ན་ཁོ་མར་དེ་ཡོད་ཡིན་སོང་ཙང་མར་དེ་ཚོམ་བུ་ཅིག་རྒྱག་པ་ཡིན་ན་ཐོས་དེ་ཞིམ་པོ་ཡོད་རེད། མར་མེད་ན་ཐོས་དེ་ཁོ་ད་ཞིམ་པོ་ཡོང་མ་རེད་བ། ཆུ་ར་དང་རྩམ་པ་རང་རེད་བ། དེ་འདྲ་ཡིན་ཙང་མར་མེད་ན་ཆུ་ར་སྦ་ར་གང་ཟེར་བྱས་པས། དེ་འདྲ་ཡིན་པ་ཡིན་ཙང་ཐོས་འཚོ་བ་མར་གྱི་བཀའ་དྲིན། དེ་ཡིན་ཙང་གསང་སྔགས་རྡོ་རྗེ་ཐེག་པ་ཟེར་ན་ང་རང་ཚོ་ད་ཚེ་གཅིག་ལུས་གཅིག་ལ་ཟུང་འཇུག་གི་གོ་འཕང་ཐོབ་ཡ་ཡོད་རྩ་ཆེན་པོ་ཞེ་པོ་ཅིག་རེད་ཟེར། མི་གང་ག་ད་དབང་ཅིག་ཐོབ་དབང་ཅིག་འདུག་ཟེར་དུས་ཚང་མ་ལོ་པས་ཅིག་པས། རེད་བ། ལྟ་བྱེད་རུ་ཁྱོན་ནས་མེད་པ་ཅིག་ད་རྒྱུག་རྐྱང་བྱས་བྱས་པའི་ཞུ་རྐྱང་བྱེད་ཀྱི་རེད་བ། ཁ་ཡོད་མེད་ལ་སོ་སོ་དེ་གོ་གི་ཡོད་རེད་བ། གསང་སྔགས་རྡོ་རྗེ་ཐེག་པ་ཟེར་མཁན་དེ་རྩ་ཆེན་པོ་ཅིག་ཆོས་ཟབ་པོ་དང་མྱུར་བ་མྱུར་ལམ་ཞེ་པོ་ཅིག་རེད། དེ་ཡང་དག་པར་རྫོགས་པའི་སངས་རྒྱས་ཁོ་མི་ལོ་གཅིག་གི་ནང་ལ་བས་ཚེ་གཅིག་ལ་བས་ཟུང་འཇུག་གོ་འཕང་ཐོབ་ཐུབ་ཀྱི་རེད་ཟེར་གྱི་འདུག་བ། ད་དེ་རྩ་ཆེན་པོ་རེད་ཟེར་རྒྱུག་འགྲོ་ཡ་ཅིག་ཡོང་གི་ཡོད་རེད་བ། དེ་རེད་ད་རེད། རྩ་ཆེན་པོ་རེད་དེ། ཨ་ནི་ཁོ་བྱང་ཆུབ་ཀྱི་སེམས་ཀྱི་བློ་སྦྱོང་བ་ཅིག་མེད་ན་རེད་བ་ད། ཐུན་མོང་ལམ་སྦྱངས་མེད་ན་དེ་ཁོ་གསང་སྔགས་རྡོ་རྗེ་ཐེག་པ་ལ་ཟབ་དང་མ་ཟབ་དེ་མེད་པ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསུངས་ར། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག། སྐལ་བཟང་སྐྱེ་བོའི་འཇུག་ངོགས་དམ་པ་དེ། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས་རློབས་གསུངས། བྱས་ནས་ཐུན་མོང་ལམ་སྦྱངས་ཐུན་མོང་ལམ་སྦྱངས་དགོས་ཀྱི་ཡོད། ཐུན་མོང་ལམ་སྦྱངས་མེད་ན་ཨ་ནི་འགྲིག་གི་ཡོད་མ་རེད། རེད་བ། ད་ནང་བཞིན་གྱི་ལམ་གཙོ་གསུམ་གྱི་དེ་ནི་རྒྱུད་ཕྱུག་པོ་ཅིག་མེད་ན་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཟབ་དང་མི་ཟབ་གང་མི་འདུག་བ། འོ་དེ་ཡིན་ཙང་ད་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ། ལྷག་པར་དུ་ཨ་ནི་བྱང་ཆུབ་ཀྱི་སེམས་དེ་བྱུང་ན་ཨ་ནི་གཞན་ཚང་མ་ལོག་པའི་དགེ་བ་གོང་དུ་འཕེལ་འགྲོ་ཡ་དེ་འདྲ་ཡིན་པ་ཡིན་ཙང་བྱང་ཆུབ་ཀྱི་སེམས་ལ་ཐུགས་སྦྱོང་ཡ་དང་བྱང་ཆུབ་ཀྱི་སེམས་ལ་བློ་སྐྱེ་དགོས་ཡ་དེ་དག་ནན་ཏན་བྱེད་དགོས་ཡ་གཅིག་ཡིན་པ་རེད། དེ་ལྟར་ཇོ་བོ་ཆེན་པོའི་ལམ་དུ་ཟླ་བ་13གྱི་བར་ཕེབས་པ་ཡང་། རབ་བྱུང་གི་རྟགས་ཆ་ལུགས་མ་ཉམས་པར་བྱོན་འདུག་པ་ལས། རང་རེ་ལྟར་དགོན་པའི་གླིང་ཐོན་པ་དང་ཆས་བསྒྱུར་ནས་ཕེབས་པ་མ་རེད། ཕྱི་ནས་མིག་ལྟོས་ཙམ་གྱིས་ཀྱང་འདི་ནི། ཕྱི་ནས་མིག་ལྟོས་ཙམ་གྱིས་ཀྱང་འདི་ནི་བསྟན་པ་ལ་ཕན་པའི་ཆེད། ཕྱོགས་སུ་འགྲོ་བ་ལ་ཡང་འདི་ནི་རབ་བྱུང་གི་རྟགས་ཆ་ལུགས་མ་དོར་བར་བྱ་དགོས་གསུངས་པ་རེད། དེང་སང་གྲྭ་པ་གནས་སྐོར་སོགས། དེང་སང་གྲྭ་པ་གནས་སྐོར་སོགས། གྲྭ་པ་གནས་སྐོར་སོགས་ཕྱོགས་ལ་འགྲོ་བ་དག་དགོན་པའི་ལྕགས་རི་ཐོན་པ་ཐོན་མ་ཐོན་ནས་ཨ་ནི་སྐྱ་ཆས་སྤྲས། ཨ་ནི་མདུང་རིང་ཁྱེར་ནས་རྒྱུས་མེད་ཀྱིས་མཐོང་ན་འདིས་གསོད་འཕྲོག་བྱེད་མི་ཡོང་ངམ་སྙམ་པ་འཇིགས་ཤུམ་ཤུམ་བྱེད་པ་རེད་བ། བྱེད་དགོས་པ་སྣང་ཟེར། མཁས་གྲུབ་ཐམས་ཅད་མཁྱེན་པས་ཀྱང་། ངུར་སྨྲིག་ཆོས་གོས་བཟུང་ན་ཀྱང་། རབ་བྱུང་དག་གིས་ལོས་མཛེས་ཀྱི། རབ་བྱུང་ཁྱིམ་པའི་རྟགས། རབ་བྱུང་ཁྱིམ་པའི་རྟགས་འཆང་བ། བསྟན་པ་འཇིག་པའི་བརྟུལ་ཞུགས་ལགས་གསུངས་པ་རེད། མཁས་གྲུབ་རིན་པོ་ཆེ་གིས་རེད་བ། ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་རེད་བ་ད། ཟླ་བ་13གྱི་བར་དུ་ནི་རྒྱ་མཚོ་ནང་གྲུ་གཟིངས་ནང་གྲུ་གཟིངས་དེ་ད་དེ་སྐབས་ལ་གྲུ་གཟིངས་ཡག་པོ་ཡོད་མ་རེད་བ། འོ་དེ་འདྲའི་བྱས་ནས་སྐུ་ལས་བསྐྱོན་ནས་ཕེབས་པ་ཡིན་ན་ཡང་རབ་ཏུ་བྱུང་བ་གི་རྟགས་ཆ་ལུགས་ཅིག་སྐད་ཅིག་ཙམ་ཡང་དེ་ནི་མ་ཉམས་པ་བྱས་ནས་ཕེབས་པ་རེད། སྐྱེས་བུ་དམ་པ་ཚོ་མ་ཉམས་པ་བྱས་ནས་ཕེབས་པ་རེད། དེ་ཡོད་པའི་སྒོ་ནས་ཅིག་ཕ་གི་ནང་རྟོགས་པའི་ཡོན་ཏན་བསམ་གྱིས་མི་ཁྱབ་པ་ཕུ་ཨ་ཅང་ཨ་ཅང་བྱང་པའི་ཕྱི་ཡོད་པའི་ཀུན་སྤྱོད་དང་ཨ་ནི་རབ་བྱུང་གི་པའི་རྟགས་ཆ་ལུགས་དེ་ཚོ་ལ་ཅིག་མིག་ལྟོས་ཙམ་གྱིས་ཀྱང་དེ་ནི་བསྟན་པ་ལ་ཕན་པའི་ཕན་པ་ཆེན་པོ་བྱུང་ཡོད་པ་རེད། འདི་འདྲ་ཡིན་ཙང་ཕྱོགས་སུ་འགྲོ་བ་རབ་བྱུང་གི་རྟགས་ཆ་ལུགས་མ་དོར་བ་བྱ་དགོས་རེད་གསུངས་བྱས་ནས། ཨ་ནི་བླ་མ་ཚོས་བསླབ་བྱ་འདི་འདྲ་གསུང་གི་ཡོད་རེད། དེ་ཡིན་ཙང་བསླབ་བྱ་འདི་ཚོ་བའི་ལག་ལེན་ལ་འགེལ་ཐུབ་པ་བྱས་ནས་ཨ་ནི་རབ་ཏུ་བྱུང་བའི་རྟགས་ཆ་ལུགས་ཟེར་བ་འདི་ད་ཁོ་ཐོག་མར་རབ་བྱུང་སྒྲུབ་དུས་ནས་ཨ་ནི་ཁོ་རྟགས་ཆ་ལུགས་མ་ཉམས་པ་བྱས་ནས་དེ་འདྲ་ཡོད་རེད་བ། ད་ཁས་ལེན་ཡོད་པ་ཡིན་ཙང་ཁས་ལེན་པ་དང་ཨ་ནི་དེ་འདྲ་གི་དམ་ཚིག་སྡོམ་པ་སྲུང་དགོས་པ་ཡིན་ཙང་ཡིན་ཙང་ཨ་ནི། རབ་བྱུང་སྒྲུབ་པ་ནི་སོ་སོའི་ཨ་ནི་མཁན་པོའི་མདུན་ལ་བས་རབ་ཏུ་བྱུང་བའི་རྟགས་ཆ་ལུགས་དགོས། ཁྱིམ་པའི་རྟགས་སྤོང་རེད་བ། ད་རབ་བྱུང་གི་རྟགས་འཆང་བྱས་དེ་འདྲ་ཡོད་རེད་བ། ཁྱིམ་པའི་རྟགས་སྤོང་ཟེར་ཏེ་ཨ་ནི་ཁྱིམ་པའི་གི་དེ་སྔོན་གྱི་ཁྱིམ་པའི་གི་རྟགས་ཆ་ལུགས་དེ་ཚོ་ཕར་སྤངས་ནས་དེ་ནས་བཟུང་བྱས་ནས་ཨ་ནི་རབ་ཏུ་ཆ་ལུགས་རྟགས་རབ་ཏུ་བྱུང་བ་གི་རྟགས་ཆ་ལུགས་དེ་འཛིན་ཡ་གི་ད་ཁས་ལེན་དང་དེ་འདྲ་ཡོད་པ་ཡིན་ཙང་ཐོག་མར་རབ་བྱུང་སྒྲུབ་དུས་ནས། དེ་ནས་བཟུང་ནས་ཨ་ནི་རབ་ཏུ་བྱུང་བ་གི་རྟགས་ཆགས་ལུགས་དེ་དུས་ནམ་ཡང་མ་ཉམས་པ་བྱེད་ཀྱི་ཡིན་ན། ཕྱི་རུ་མིག་ལྟོས་ལ་ཡང་དེ་ནི་བསྟན་པ་ལ་བའི་ཞེ་པོ་ཅིག་ཕན་གྱི་རེད་གསུངས་ནས་རེད། རེད་བ། རབ་བྱུང་གི་བའི་ཅིག་ཡུལ་རེད་བ། ད་ཕྱི་ནང་ག་པར་ཕྱིན་པ་ཡིན་ན་ཁོ་རབ་ཏུ་བྱུང་བའི་རྟགས་ཆགས་ལུགས་མ་ཉམས་པ་ཅིག་བྱས་ནས་ཕེབས་ཀྱི་ཡིན་ན་ཨ་ནི་རེད་བ། ད་དང་བ་འདྲེན་པ་ཅིག་ཡོང་གི་རེད་བ། དང་བ་འདྲེན་པ་ཅིག་བྱུང་ན། བའི་ནང་གི་ཡོན་ཏན་སུ་ཡིན་ན་རྟོགས་ཐུབ་ཀྱི་མ་རེད། ནང་གི་ཡོན་ཏན་ཡིན་ན་ཡང་ཕྱི་གི་བའི་ཀུན་སྤྱོད་ལ་བའི་བལྟས་བྱས་ནས་མི་མང་པོ་ཅིག་གིས་བའི་དངོས་གནས་བའི་རྗེས་སུ་ཡི་རང་དང་དང་བ་བྱེད། དད་པ་སྐྱེ་དགོས་ཡ་འདྲ་པོ་བྱུང་བ་ཡིན་ན་ཨ་ནི་མི་ལ་ཕན་པ་རེད། རང་ལ་ཕན་པ་རེད། རེད་བ། དེ་མ་བྱས་པ་བྱས་ནས་ཨ་ནི་མི་གིས་བའི་ཁ་བཏང་ཡ་ཡོད་པ། ད་གྲྭ་པ་རབ་ཏུ་བྱུང་བ་འདི་ཚོ་བའི་ད་རབ་བྱུང་བསྡད་ས་ལ་བསྡད་ཐུབ་ཀྱི་ཡོད་མ་རེད། གྲྭ་པ་འདི་ཚོ་བསྡད་ས་ལ་བསྡད་ཐུབ་ཀྱི་ཡོད་མ་རེད། གྲྭ་པ་འདི་ཚོ་བྱེད་དགོས་ཡ་དེ་བྱེད་ཤེས་ཀྱི་ཡོད་མ་རེད། ད་གྲྭ་པ་འདི་ཚོ་ཅིག་དུག་ལོག་དེ་ད་ནི་བའི་ཁྱིམ་པ་མི་ནག་ནང་ལྟར་བྱས་ནས་ཡར་དགོན་པ་ལ་འགྲོ་དུས་ནི་གྲྭ་པ་ཡིན་པ་མར་ཕྱི་ལོགས་ཐོན་དུས་ཨ་བོ་ཡིན་པ་སོགས་ཆགས་བསྡད་སོགས་ཁ་བཏང་བ་ཡིན་ན་མི་མང་པོ་ཅིག་བའི་སྡིག་པ་བསགས་བཅུག་རེད་བ། ད་ཕྱི་སྐལ་ལྡན་དང་བ་འདྲེན་པའི་མིག་ལྟོས་ཟེར་ཡ་དེ་བྱས་མ་ཐུབ་པ་བྱས། རེད་བ། ད་འདི་དགོས་རེད་བ། ང་རང་ཚོའི་གྲྭ་ས་ལ་ཡང་བའི་ཚོགས་གཏམ་གྱི་ནང་ལ་ཡོད་པ། དགེ་བསྐོས་ཀྱི་ཚོགས་གཏམ་བཏང་ཡོང་དུས་ཕྱི་སྐལ་ལྡན་དང་བ་འདྲེན་པའི་མིག་རྒྱན་དང་ནང་བསོད་འབྱོར་ལྡན་བསོད་ནམས་བསགས་པའི་ཞིང་སར་འགྲོ་ངེས་ཤིང་དག་པ་ཅིག་བྱེད་དགོས་རེད་གསུངས་བསྡད་ཡ་དེ། དངོས་གནས་བི་གེ་ད་ལག་ལེན་ལ་འཁེལ་བ་ཅིག་དགོས་ཀྱི་ཡོད་རེད་བ། ཕྱི་དང་བ་འདྲེན་པ་ཟེར་མཁན་དེ། སྐད་ཆའི་དེ་ཡང་སྐད་ཅིག་ཙམ་ཡང་སྤོས་མ་དགོས་པ་བྱུང་ན་ད་དངོས་གནས་བའི་བསོད་ནམས་རེད་བ། དེ་ཕུལ་ཡ་མེད། ད་ག་རེ་ཡིན་ནའི་ད་མང་པོ་ཅིག་དེ་འདྲ་ཡོང་གི་ཡོད་རེད་བ། ཕྱི་ལོགས་དགོན་པ་སྐྱ་རིལ་ཕྱི་ལོགས་ཐོན་ནས་ཡང་སྐྱ་ཆས་སྤྲས་ཡ་ལ་དགའ་པོ་བྱེད། ལྷག་པར་དུ་གྲྭ་པ་ཚོ་སྐྱ་ཆས་སྤྲས་ཡ་ལ་དགའ་པོ་བྱེད། དུས་རྒྱུན་རྟག་པར་གྲྭ་ཆས་རབ་ཅིག་གོན་བསྡད་ཡིན་སོང་ཙང་མཚམས་མཚམས་སྐྱ་ཆས་སྤྲས་དུས་དགའ་པོ་ར་ཡོད་ས་རེད་བ། ད་དགའ་པོ་བྱེད་ཡ་དང་ཅིག་འོ་ད་ཅིག་འོ་དེ་ཚོ་དེ་ཡག་པོ་ཞེ་དྲག་མེད་པ་དེ་བསླབ་བྱ་གསུངས་འདུག་བ། དེང་སང་གྲྭ་པ་གནས་སྐོར་བ་ཕྱོགས་ལ་འགྲོ་བ་དང་དགོན་པའི་ལྕགས་རི་ཐོན་པ་ནས་སྐྱ་ཆས་སྤྲས། མདུང་རིང་གིས་རེད་བ། ད་སྐྱ་ཆས་དེ་འདྲ་སྔ་མ་ཡིན་ན་གྲི་དེ་ཚོ་བཏགས། མདུང་དེ་ཚོ་འཁྱེར་བྱས་ནས་འགྲོ་གི་ཡོད་པ་འདྲ་འདུག་བ། དེ་བྱས་ནས་ཨ་ནི་མི་རྒྱུས་མེད་ཀྱིས་མཐོང་ན་ཨོ་ཨ་ཡི་ད་འདི་ཅིག་ག་ཚོད་རེད་པས། འཕྲོག་བཅོམ་བྱས་མི་ཡོང་། ཇག་པ་མེད་འགྲོ་བསམ་བསམ་འདྲ་བོ་བྱས་ནས་ཞེད་སྣང་སྐུལ་དགོས་ཡ་ཅིག་ཁོ་གྲྭ་པ་ཡིན་པ་ཧ་གོ་གི་མ། ནང་གི་བའི་ཡོན་ཏན་ཧ་གོ་གི་མ་རེད་བ། ཁོ་རིག་རྒྱུ་གྲྭ་པ་རེད་དེ་ཁོ་སྐྱ་ཆས་སྤྲས། མདུང་འཁྱེར། གྲི་འཁྱེར་བྱས་ཡིན་སོང་ན་ཁོ་མིའི་གང་ག་ཞེད་སྣང་སྐྱེ་དགོས་ཡ་བོ་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཡིན་དང་ད་དེ་ལ་མཁས་གྲུབ་ཐམས་ཅད་མཁྱེན་པས་འདི་འདྲ་ཅིག་གསུངས་ཡོད་རེད་ཅེས་པ་རེད། ངུར་སྨྲིག་ཆོས་གོས་ཟུང་དག་གིས། རབ་བྱུང་རྣམས་ཀྱི་ལུས་མཛེས་ཤིང་། གོས་ངུར་སྨྲིག་གྱོན་ནས་པའི་རབ་ཏུ་བྱུང་བའི་རྟགས་ཆགས་པ་མ་ཉམས་པ་བྱས་པ་ཡིན་ན་ནི་རབ་བྱུང་འདི་པའི་ལུས་མཛེས་པོ་ཞེ་པོ་ཅིག་རེད་ད། མཛེས་པོ། མཛེས་དགོས་ན་ནི་རབ་བྱུང་གི་རྟགས་ཆགས་པ་བྱས་ནས་ཕེབས་ཀྱི་ཡིན་ན་ནི་མཛེས་པོ་བ་ཞེ་དྲག་རེད། རབ་བྱུང་ཁྱིམ་པའི་རྟགས་འཆང་བ་ཟེར། ད་རབ་ཏུ་བྱུང་བ་གི་ཁྱིམ་པའི་རྟགས་དེ་འཆང་བྱས་ནས་རེད་བ། ད་རབ་བྱུང་གི་རྟགས་དེ་ཕར་གཡུག་ཁྱིམ་པའི་རྟགས་དེ་འཆང་ནས་འགྲོ་བསྡད་ཀྱི་ཡིན་ན། བསྟན་པ་འཇིག་པའི་བརྟུལ་ཞུགས་རེད། ད་བསྟན་པ་འཇིག་པའི་བས་ད། རེད་བ་ད། ཆ་རྐྱེན་ཅིག་ལ་འགྲོ་གི་ཡོད་རེད། བསྟན་པ་འཇིག་པའི་རེད་བ་ད། རབ་བྱུང་གི་དེ་ཁྱིམ་པའི་རྟགས་འཆང་ན་དེ་བསྟན་པ་འཇིག་པ་རེད་བ་ད། བསྟན་པ་འཇིག་པའི་རྟགས་ཆགས་ལོ་རེད་བ། རེད་བ་ད། སློབ་དཔོན་དབྱིག་གཉེན་དེ་ནས་བལ་ཡུལ་གྱི་བི་ག་ད་ཆོས་འཕགས་པ་ཤིང་ཀུན་ལ་བི་ག་ཕེབས་པའི་ཁ་ཐུག་ལ་ཨ་ནི་རབ་བྱུང་རབ་ཏུ་བྱུང་བ་ཅིག་གིས་བི་ག་ད་ཞིང་ཁ་རྨོས་བརྒྱབ་ནས་ཨ་ནི་ལག་པ་ལ་ཆང་བུམ་པ་གང་འཁྱེར་དེ་ནས་འགྲོ་བསྡད་ཡ་ཅིག་གཟིགས་ནས་ད་ཐུགས་ཕམ་ནས། ད་དངོས་གནས་དྲང་གནས་ཀྱི་བསྟན་པ་འཇིག་ཤག་དགོངས་ནས་དེ་ནི་གནམ་རྒན་མ་གི་གཟུངས་དེ་མགོ་མཇུག་ལོག་མ་བསྐྱོན་ནས་དགོན་པ་ལ་ཕེབས་པ་རེད་བ། དགོན་པ་བཤིག་པ་རེད་བ། དེ་ཡིན་ཙང་རབ་བྱུང་གི་ཁྱིམ་པའི་རྟགས་ཆགས་ལུགས་བྱས་ཡོང་དུས་ག་ན་བསྟན་པ་འཇིག་པའི་རྟགས་རེད་བ། ད་དེ་འོ་དེ་འདྲ་ཡིན་པ་ཡིན་ཙང་དེ་གསུང་གི་ཡོད་རེད། དེ་བྱས་ན་གཟབ་གཟབ་བྱེད་དགོས་ཡིན་པ་རེད་བ། འོ་དེ་བྱས་ནས་ད་བསྟན་པ་འཇིག་པའི་བརྟུལ་ཞུགས་ལགས་ཞེས་གསུངས། འགའ་ཞིག་གིས་ནང་ནི་སྨིན་དགོས་ཟེར་ནས་ཕྱི་རུ་གང་བྱུང་བྱེད་མཁན་འདུག་ཀྱང་གསུངས། བསྟན་པ་ཕྱི་ཡི་མིག་ལྟོས་ལ་གནོད་པས་དགེ་འདུན་རྣམས་ཀྱིས་ཕྱི་ཡི་ཀུན་སྤྱོད་ཞི་ཞིང་དུལ་བ་མཛད་དགོས་གསུངས་འདུག་བ། ཡང་འགའ་ཞིག་གིས་བི་གའི་ནང་སྨིན་དགོས་རེད། སོ་སོའི་ནང་པའི་ཞི་ཞིང་དུལ་བ་བྱུང་ན་འགྲིག་གི་རེད། ཕྱི་ལ་ད་ག་རེ་ཡིན་ན་གལ་ཡོད་མ་རེད་ཁོ། རེད་བ་ད། ག་གེ་ཡོད་མ་རེད་བྱས་ནས་དེ་འདྲའི་བཤད་མཁན་ཡོད་རེད་དེ། ཡིན་ནའང་ཁོ་པའི་བསྟན་པ་སྤྱི་ཡི་མིག་ལྟོས་ལ་ཟེར། བསྟན་པ་སྤྱི་ལ་ཕན། མིག་ལྟོས་ལ་ཕན་གྱི་ཡོད་ཙང་། ཕན་གནོད་ཆེན་པོ་ཅིག་ཡོང་གི་ཡོད་ཙང་དེ་ཁོ་དགེ་འདུན་རྣམས་ཀྱི་ཕྱི་ཡི་ཀུན་སྤྱོད་དེ་ཡག་པོ་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་གསུངས་རེད། གུང་ཐང་བསྟན་པའི་སྒྲོན་མེས་གསུངས་འདུག་ཕྱི་རུ་ཉན་ཐོས་སྤྱོད་པ་ཞི་ཞིང་དུལ་ཟེར། ཕྱི་རུ་ཉན་ཐོས་སྤྱོད་པ་ཞི་ཞིང་དུལ། ནང་དུ་རིམ་གཉིས་རྣལ་འབྱོར་མདངས་དང་ལྡན། ཟེར་ན་ཕྱི་རུ་ཉན་ཐོས་སྤྱོད་པ་ཞི་ཞིང་དུལ་ཟེར་བའི་ཞི་ཞིང་དུལ་བ་བྱེད་དགོས་པ་དེ་གལ་ཆེན་པོ་རེད་དོ། ཞི་ཞིང་དུལ་བ་བྱེད་དགོས་ཡིན་པ་རེད། ཡང་ཁོ་གཅིག་ག་རེ་ཟེར་བ་རེད་དེ།